རྣམ་པ་ཚོ་དགོང་དྲོ་བདེ་ལེགས། ཨ་ནི་དོ་དགོང་ངས་འདི་དམིགས་བསལ་གྱི་གླུ་བ་ཁྱད་པར་ཅན་དང་ཨ་ནི་གླུ་ཁྱད་པར་བ་ཅིག་དུས་ཚོད་ཁྱད་པར་བ་ཅིག་ལ་ཨ་ནི་མཚམས་སྦྱོར་ཟིག་བྱེད་ཡག་གི་གོ་སྐབས་ལེན་པ་ཡིན། བདུད་བྷེ། རྣམ་པ་ཚོས་ཤེས་ཀྱི་རེད་བ། གངས་ལྗོངས་ཁུ་བྱུག་སྔོན་མོ་བདུད་བྷེ། བདུད་བྷེ་ནི་མི་ཚེ་ཧྲིལ་བོ་གླུ་གཞས་སྒྱུ་རྩལ་གྱི་ཆེད་དུ་བཏང་ཞིང་། གླུ་གཞས་ཧྲིལ་བོ་དེ་གླུ་གཞས་སྒྱུ་རྩལ་དེ་མི་རིགས་ཀྱི་ཆེད་དུ་གཏོང་མཁན་གྱི་དེ་འདྲའི་གི་ཕུལ་བྱུང་གི་གླུ་བ་ཅིག་རེད། ཁོང་གི་ཕྱི་ལོ་2003གི་ལོ་ལ་ཁོང་གི་གྲོགས་པོ་རྔ་བ་ཐུབ་བསྟན་བོད་ནས་ཕྱི་ལོགས་ཡོང་ཁ་ལྷ་མོ་རྒྱ་ནག་གི་ཁྲིན་ཏུའུ་གྲོང་ཁྱེར་གྱི་སྒེར་གྱི་སྒྲ་འཇུག་ཁང་ཅིག་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ལ་དམིགས་བསལ་གྱི་བརྟན་བཞུགས་ཀྱི་གཞས་ཅིག་གསང་བའི་ངང་ནས་བཏང་ཡོད་རེད། ཡིན་པ་ཡིན་ན་སྐབས་དེ་དུས་ཨ་ནི་བདུད་བྷེ་གི་བདེ་འཇགས་ལ་བསམ་ནས་ཨ་ནི་ག་རེ་ཟེར་ན་གླུ་གཞས་དེ་ད་ལྟ་བར་དུ་ཕྱི་ལོགས་རྩ་བ་ཉིད་ནས་མ་ཐོན་པ་བྱས་ནས་ཨ་ནི་ཉར་བསྡད་པ་རེད། ཡིན་པ་ཡིན་ན་ད་ལོ་ད་བདུད་བྷེ་ལགས་ད་འདས་པའི་ལོ་9གི་སྔོན་ལ་ཁོ་སྐུ་གྲོངས་སོང་བ་རེད། ཆེད་དུ་སྐབས་སུ་ང་ཚོས་ཁོང་ཚིག་རྩོམ་པ་པོ་གི་མིང་དུ་བསུབས་ནས་ཨ་ནི་ད་ཐེངས་གི་གོ་སྟོན་དེ་ལ་མ་བསྒྲིགས་ལྷུན་གྲུབ་ཀྱི་རྟེན་འབྲེལ་ཅིག་དང་། བོད་གཞིས་ལུས་མི་མང་གི་སེམས་འདུན་དང་ལ་རྒྱ་དང་དད་འདུན་མཚོན་པའི་རྟེན་འབྲེལ་ཅིག་གི་མཚོན་བྱེད་ཀྱི་ཆེད་དུ་ང་ཚོས་འཕྲལ་ཐག་ནས་བརྙན་ལམ་དུ་སྒྲིག་སྦྱོར་བྱས་ནས་དེ་གི་གླུ་ཚིག་དེ་བོད་ཡིག་དང་དབྱིན་ཡིག་གཉིས་ལ་སྤར་ནས་ཕབ་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡང་ཉེ་ཆར་སྤྱན་བསྟར་ཞུས་ཟིན་པ་ཡིན། དེ་རིང་ང་ཚོས་དམིགས་བསལ་གྱི་ཨ་ནི་བདུད་བྷེ་གི་གླུ་གཞས་དེ་འདི་ནས་རྣམ་པ་ཚོ་ལ་གཟིགས་འབུལ་ཅིག་ཞུ་རྒྱུ་ཡིན། རྣམ་པ་ཚོ་སྤྲོ་བོ་ཡོང་བའི་རེ་བ་ཡོད། བཀའ་དྲིན་ཆེ། རྒྱལ་བ་བསྟན་འཛིན་རྒྱ་མཚོའི་སྐུ་ཚེ་བརྟན་པའི་སྨོན་ལམ་འདེབས། གངས་རིའི་ར་བའི་ཕྱི་རོལ་ན་སྡོད་པའི་གངས་རིའི་གྲོགས་པོ་སྤྱི་དང་། ཁྱད་པར་དུ་སྙིང་གི་གྲོགས་པོ་དམ་པ་ཐུབ་བསྟན་ལ་གྱེས་ཁའི་དྲན་རྟེན་དུ་རྡུང་ལེན་དུ་ཕུལ་བ་ལགས། རྡུང་ལེན་བྱེད་མཁན་བདུད་བྷེ་ཡིན། ལྷ་ཡ་གཅིག་ཕྱག་ན་པད་མོ། གངས་རིའི་མགོན་དུ་བྱོན་པ། རྒྱལ་བ་བསྟན་འཛིན་རྒྱ་མཚོའི་སྐུ་ཚེ་བརྟན་པའི་སྨོན་ལམ། རྒྱལ་བ་བསྟན་འཛིན་རྒྱ་མཚོའི་སྐུ་ཚེ་བརྟན་པའི་སྨོན་ལམ། གངས་རི་དཀར་པོའི་མངའ་བདག་གངས་ལྗོངས་སྙིང་གི་ནོར་བུ། རྒྱལ་བ་བསྟན་འཛིན་རྒྱ་མཚོའི་སྐུ་ཚེ་བརྟན་པའི་སྨོན་ལམ། རྒྱལ་བ་བསྟན་འཛིན་རྒྱ་མཚོའི་སྐུ་ཚེ་བརྟན་པའི་སྨོན་ལམ། གངས་ལྗོངས་གཞིས་བྱེས་འཛོམས་པའི་སྐྱིད་པའི་ཉི་མ་ཞིག་ལ། དགའ་བའི་དགའ་སྤྲོ་འཁྲབ་པའི་བཀྲ་ཤིས་རྟེན་འབྲེལ་འགྲིག་ཤོག་དགའ་བའི་དགའ་སྤྲོ་འཁྲབ་པའི་བཀྲ་ཤིས་རྟེན་འབྲེལ་འགྲིག་ཤོག་བཀྲ་ཤིས་རྟེན་འབྲེལ་འགྲིག་ཤོག་